ཨོ་ལེ་མདང་དགོང་ང་ངུ་ཡིན་པས་པ་པ། འགྲིག་སོང་། ངུ་ཡིན་པས་པ་པ། ཨ་ཕ་དྲན་སོང་མདང་དགོང་། ཁ་ཅིག་ངུ་ཡིན་པས་དགོང་དག་མདང་དགོང་ད་ངུ་ཡིན་པས་ཁ་ཅིག་ངུ་ཡིན་པས། ཨ་ཕ་དྲན་སོང་། པ་པ་ག་བ་ཡོང་ཡ་པ་པ། པ་པ་ལས་ཀ་ཡིན་ན་ག་འདྲས་ཡོང་དགོས་པ་པ་ཁྱོད་ལ་ད་པ་པ། ཨ་ནི་ཁྱོད་རང་ཕྱིན་ནས་ང་ལས། ག་འདྲས་སླེབས་པ་ལས་ཀ་ཁྲོད་ང་འདྲས་སླེབས་དགོས་རེད་སླེབས་དགོས་རེད་ང་ལས་ཀ་གཡུག་དགོས་ར་ནི་ང་ག་འདྲས་སླེབས་དགོས་རེད་པ་པ། ལེབ་ཊོབ་ཀམ་པིའུ་ཊར་འདི་ལ་ཤ་ཨན་ཅི་ལ་ཝོག་བྱེད་དུ་ར། འདི་ལ་ཝོག་བྱེད་མ་པ་ནང་ལ་ཝོག་གོ་བྱེད་པ་པ། ཕ་ཡུལ་ལ་འགྲོ་དགོས་ཕ་ཡུལ་འདི་བྱེད་དགོས་ཨོ་ཁེ། ང་གཟའ་ལྷག་པ་ཕུར་བུ་པ་སངས་སྤེན་པ་དགོང་ཟས་ར་པ་པ། པ་པ་ད་ཉི་མ་གསུམ་དགོང་ཟས་ད་ཁྱོད་མཉམ་པོ་འདི་གི་ད། ཨ་ནི་ལས་ཀ་པུ་ར་བིལ་ཌིང་ཅིག་ཨིན་དེ་ཨན་ཅི་ལ་འདི་ལ་ཤ་ཨན་ཅི་ལ་ཝོག་བྱེད་པུ་ར་འདི། ནང་ལ་ཝོག་བྱེད་ཀྱི་ལ་ཡིན་པས། ཨན་ཅི་ལ་ཝོག་འདི་ཤོ་ཤོ་ཤོ་ལ་ཡིན་རེད། ང་ལས། ཤོ་ཤོ་ཤོ་ལ་ལབ་ཨན་ཅི་ལ་ལ་ཡིན་རེད། ང་ལས། ངས་ཡག་པོ་ཁུ་ཟེར་དང་བོ། ང་ལས། པ་པ་ཡོད་དྲན་ཟེར། ད་ད་གི་ད་གི་བེ་ཡང་མོ། ཕི་གི་འདི་ད་ཨིན་དེ་ཨན་ཅི་ལ་མོ་ཉལ་སོ་ཧེ་ར། ང་ལས། པ་པ་དྲན་ཟེར། ཨན་ཅི་ལ་ང་ངའི་རི་ཏ་བླུ་ང་ཕི་གི་ཤ་ཡིན་དེ་ཨན་ཅི་ལ་ང་ཉལ། པ་པ་ཡོད་ཤེས་ད་ང་སྒུག་བསྡད་མ་ད་ཡང་བསྟན་འཛིན་ལགས་ཀྱིས་ག་དུས་ཕོན་སླེབས་ཀྱི་ཡིན་ན་ངུ་ཡིན་ན་བསམ་པ་པ་སེམས་ཁྲལ་གོ་ལངས་ད་འོང་ད། ཁྱོད་ཡོད་ཡ་ཡུལ་གནས་ཁ་སླེབས་མ་ས་ང་ཧ་སང་ང་པ་པ་ཉལ་ཡིན་ད་ཞེ་མ་ཉལ་མེད་ད་ང་ཡུལ་ནང་ངེས་ལ། ཡང་ཁྱོད་ཕོན་སླེབས་ཀྱི་རེད་བསམ་སོང་ང་ནི་ཞེ་དེ་ཞེ་ཞེ། ཁྱོད་བསམ་ན་སླེབས་མ་ས་ཡུལ་ནང་བཞིན་སླེབས་མ་ས། Thank God ད་བསྟན་འཛིན་ལགས་ཀྱིས་ཉལ་ཡིན་ས་ལ་ཡུལ་ནང་མེད་ད། ཆུ་ཚོད་དང་པོ་ཞོགས་ཀས་ཆུ་ཚོད་དང་པོ་ལ་ཕོན་སླེབས་མ་ས་ཨ་ཕ་ཡོད་དགའ་ས་ད་ལྟ་བསྟན་འཛིན་ཀུན་གྲོལ་བསྟན་ལགས་ཀྱིས་ཉལ་དེ་རེད་བསམ་ས་ཨ་ནི་པ་པ་དགའ་ས། ངའི་བུ་མོ་ཉལ་ཏོ་ཨ་སྙིང་རྗེ། ང་ཅི་མ་ཏོ་ལ་ཉལ་ས་ཡིན། འོ་དེ་ཉལ་ཚར་ས་ཨ་ཕ་དགའ་སོང་ལ། ང་ཟེ་ཧོ་ཨེ་ཁེར་ཀ་ཤ་ལ་ཉལ་ཡིན། ཨོ་ཁེ་པ་པ་གུཌ་པ་པ། ད་ཁྱོད་ད་ཁྱོད་ད་སོག་ཏོ་མེ་ཐེ་སི་གི་ང་ལ་སྐད་ཧོ་ལ་རྒྱབ་ཀྱི་རེད་ང་འོ་ལ་ལ་ན་ང་ཟེ་ཧོ་ཨེ་ཧོ་ལ་ཉལ་ན། ཨ་ཡེ་མ་ཤེས་དངོས་གནས། མེ་ཐེ་སི་ག་ཚོད་ཉལ་ལེ། 21h。 འོ་ལ་ས་ནི་ཁྱོད་ཉལ་བ་ད་ད་དགོང་ཟས་ལ་ག་ཡོད་མ་ལ་འོག་ཟས། དགོང་ཟས་ཅན་ཨེ་འདི་ཉལ་ཡོད་མ་ད་པ་པ་འདི་ཡོད་སྡུག་ཅག་ད་ཁྱོད་རང་ཞུ་ང་སློབ་སྦྱོང་ཡག་པོ་ཆགས་མ་ད། མེ་ཐེ་སི་གི་ལ་སོ་དགོང་ཟས་ཡིན་ན་22h ལ་ཉལ་ར། འོ་ལན་ཁྱོད་22h ཉལ་མ་ས་ཝང་ཀེ་ཐར་ཉལ་ས། འདུག་ཟག་མེད་ཐང་། ཚུའི་12ལ་ཉལ་ས་ཁྱོད་དངོས་གནས་ན་ཚུའི་10པ་ལ་ཉལ་བར་ད་དགོང་ཟས་ཡོད་ན། ཡེ། ཨོ་ཁེ། ཨོ་ཁེ་ལབ། ཨོ་ཁེ། ད་ཀུན་ཇུན་ཆུ་ཚོད་1:30ལ་ཉལ་ཨོ་ཁེ་པ་པ། ངས་ཅིག་སྒེར་ལ་ལྟ་འདོད་ན། གང་ཡིན་མ་ལབ་ཅོ། ད་ཅོ་ད་སོ་དང་སོ་ཚུགས་ཚུགས་ཅོ་ཨ་བ་འདི་ཚོ། ང་འདི་ལ་འདི་འདུག་ཡོད་དང་ང་ཅི་གི་ཅི་འདུག་ཡོད་དང་། ཨོ་ཁེ་ཨོ་ཁེ་ཅི་ཅི་ཅི། ཨ་ནི་ང་ཅི་གི་འདི་པེན་ཀེག་བཟོས་ག་པ། ཡེབ། ཨོ་ཁེ་པེན་ཀེག་བཟོ་ཨ་པ་པེན་ཀེག་ང་ཨེན་འདི་གོ་ཨེན་འདི་ང་ཨེན་འདི་ང་གོ་ད། གོ་གོ་རའུན་ཌ། ཨོ་ཁེ་ཨ་པ་བཟོ། ཁེ། གོ་ད་ང་། ཨ་ལ་ཆུ། ཨ་ལ་ཆུ་དུ། ཨ་ཇི་ངའི་བུ་མོ་ཆེན་པོ་ཆགས་ཚར་ར་པ་པ། ད་དེ་ཏིས་ཉ་ཨོ་དེ་སྐོར་ར་རྒྱབ་འདི་སྦྲུལ་འགྲོ་ཕྱིན་འདི། ཏིས་ཨ་ན་ཀོན་ཌ་འགྲོ་ཕྱིན་སྦྲུལ་འགྲོ་སྐོར་ར་རྒྱབ་ཚུར་རྒྱབ་མ་ཕྱིན་ལ། ཨུ་ཝེ་ཨུ་ཝེ། ཨ་ཏོ་སོ། ག་ལེ་ག་ལེ། འོ་སྙིང་རྗེ་མོ་འདི། མ་མ་ཨ་དི་ལི་རེད། བསམ་རྒྱུ་ཅི་མོ། ཨའི་གི་གམ་གི་ད་ནི། ཨེག་སའི་ཊེཌ། སུ་ཨེག་སའི་ཊེཌ་སུ་མང་འདུག་ཁྱོད་ཀུན་གྲོལ་ཐུག་ཨེག་སའི་ཊེཌ་མང་འདུག་མ་མ་ཐུག་ཨེག་སའི་ཊེཌ་མང་འདུག་ང་ད། གཉིས་ཀ། ང་ཀུན་གྲོལ་ཐུག་ཨེག་སའི་ཊེཌ་མང་འདུག་